འོ་ལགས་སོ། ནང་དོན་རིག་གནས་ནང་ལ་བཞུགས་པའི་དེ་ནས་སྒྲ་ལོ་ཙཱ་བ། འོ་ཆོས་ཀྱི་ནས་གྲོང་ཁྱེར་ཡོངས་ལ་ད་ཞོགས་པའི་ཆ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། འོ་དེ་ནས་ད་རྒན་རྣམ་པ་གིས་དེ་ནས་མ་ད་ཁ་སང་བཀའ་འདྲི་དཔེ་མང་པོ་གནང་འདུག་བ་ད། འོ་དེ་ཚོ་ཞེ་དྲག་ཡག་པོ་འདུག་ང་རང་ཚོ་ནས་ངས་ད་འདི་ནས་མ་རྟོགས་བརྗོད་འབུལ་ལས་མི་ཐོག་ནས། ཨ་ནས་སོ་སོ་གང་དྲན་དྲན་འདྲ་བོ་ཅིག་མར་ཞུ་དུས་གང་ལ་ད་ལྟ་ཨ་ནས་ཡང་ཆ་ཚང་ན་མ་ཚང་ན་དང་གསལ་པོ་ཆགས་མ་ཆགས་དང་། འོ་དེ་ནས་ཐེ་ཚོམ་གྱི་གཞི་དེ་ནས་མང་པོ་ཨ་ནི་ཆགས་ཀྱི་ཡོད་རེད་དྲན་འདུག་དེ་ཚོ་ད་ནི་ཕར་སེལ་འགྲོ་གི་རེད་བ། དྲི་བ་བཏང་ན། དེ་བཞིན་དུ་ཨ་ནས་དང་པོ་དེ་ལ་དེ་ནས་དྲི་བ། འོ་དང་པོ་དེ་ལ་དེ་ནས་འདུག་བ། ད་བླ་མ་ཡིན་ན་སོ་སོའི་བླ་མ་ཡིན་ན་རྩ་བའི་བླ་མ་ཡིན་པས་མ་ཁྱབ་ཟེར་ལབ་ཀྱི་འདུག་ཟེར། ཨ་ནི་རྩ་བའི་བླ་མ་དང་ཨ་ནི་སོ་སོའི་བླ་མ་གཉིས་ཀྱི་ངོས་འཛིན་ག་འདྲ་བྱེད་དགོས་རེད་གསུངས་དུས། ད་རྩ་བའི་བླ་མ་དེ་ཟེར་ཡ་དེ་ནམ་རྒྱུན་ལམ་རིམ་གྱི་ཁྲིད་དེ་ཚོ་མར་གནང་དུས་ག་ལ་འདི་གསུངས་འདུག་བ། ད་སོ་སོ་ལ་མི་ཚེ་འདི་ལ་བློ་ཆོས་ཕྱོགས་སུ་བསྒྱུར་ཡག་གི་ཁྲིད་ཡག་གི་བཀའ་དྲིན་ཤོས་ཀྱང་ཆེ་ཤོས་དེ། བློ་ཆོས་ཕྱོགས་སུ་བསྒྱུར་ཡག་གི་དཔེ་བཀའ་དྲིན་ཆེ་ཤོས་དེ་རེད་བ། བློ་སྣ་ཆོས་ལ་ཁྲིད་ཡག་གི་ད་དཔེ་བཀའ་དྲིན་ཆེ་ཤོས་སུ་ཡིན་ན་བ་དེ་ལ་འཛིན་དགོས་རེད་ཟེར། རྩ་བའི་བླ་མ་ཟེར་མཁན་དེ། འོ་ད་དེ་ནས་ཀྱི་རྩ་བའི་བླ་མ་དེ་སོ་སོ་ཁ་མཉམ་ལག་མཉམ་གྱི་དཔེ་སོ་སོ་ཤག་ནང་ལ་མཉམ་དུ་བསྡད་ནས་ཨ་ནི་ཁ་བརྡ་ལ་ཆ་ཚུན་ཆད་ཨ་ནི་རྒྱབ་བསྡད་མཁན་དེ་འདྲ་ཡང་ཡོང་སྲིད་ཀྱི་རེད། ཡང་དེ་ནས་ཨ་ནི་ཡང་ཁྲི་མཐོན་པོ་ཁ་ལ་བཞུགས་ནས་ཡང་མ་སྤྱི་ཁྱབ་ཏུ་བཀའ་ཆོས་གནང་མཁན་དེ་འདྲ་ཡང་ཡོང་སྲིད་ཀྱི་རེད། འོ་འདུག་སེ་རེད། དེ་ནས་ཡང་ང་ཚོ་གྲྭ་ཚང་འདྲ་བོ་ཅིག་ནས་ཡིན་ན་ད་གནད་འགག་ཆེ་ཤོས་ངོས་འཛིན་ཡག་པོ་ཐུབ་མཁན་དེ་ཚོ་གིས་སོ་སོ་རྩ་བའི་བླ་མ་མང་ཆེ། འོ་ལགས་སོ། སོ་སོ་ལ་དགེ་ཚུལ་སློང་གི་སྡོམ་པ་གནང་མཁན་དང་། འོ་ལགས་སོ། ད་དེ་འདྲས་ལ་ནི་ངོས་འཛིན་བྱེད་ཡ་ཅིག་གི་ཕྱག་སྲོལ་བྱེད་ཡ་འདུག་ད་སོ་སོ་ཐར་པའི་ནི་དཔེ་ཚུལ་ཁྲིམས་དེ་ཞེ་པོ་ཅིག་གལ་ཆེན་པོ་རེད་བ། དེ་ནས་ཡང་རིགས་གཅིག་ལ་ནི་སོ་སོ་ད་དཔེ་ཁྲིད་དགེ་རྒན་དེ་གཙོ་བོ་གནང་བསྡད་ཡ་ཅིག་ད་དེ་དངོས་གནས་བློ་སྣ་ཆོས་ལ་བསྒྱུར་ཡ་དེ་གཙོ་བོ་ད་དཔེ་ཁྲིད་དགེ་རྒན་དེ་ཆགས་ཀྱི་ཡོད་རེད་བ། དེ་ཅིག་དེ་ད་གང་ཅི་མདོར་བསྡུ་ན་རྩ་བའི་བླ་མ་ཟེར་ཡ་དེ་སོ་སོ་ལ་ད་ཆོས་ཀྱི་ཐོག་ནས་བཀའ་དྲིན་ཆེ་ཤོས་དེ་ད་བློ་སྣ་ཆོས་ལ་ཁྲིད་མཁན་དེ། འོ་མི་ཚེ་ལ་འགྱུར་བ་གཏང་མཁན་དེ་ལ་ད་རྩ་བའི་བླ་མ་འཛིན་དགོས་ཀྱི་ཡོད་ས་རེད་དྲན་དྲན་འདྲ་བོ་ཅིག་ཡིན་ས་རེད། དེ་རེད་མ་གཏོགས་ཅིག་གིས་ཅིག་ཆོས་ཞུ་མང་མང་མང་ཟེར་ཡ་ད། འོ་ལགས་སོ། དེ་འདྲའི་གལ་ཡོད་ས་མ་རེད། དེ་ནས་ད་དྲི་བ་ཁག་ཁ་ཤས་འདུག་བ། ད་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་ཟེར་ཡ་དེ་ག་འདྲ་ཆགས་ཀྱི་ཡོད་རེད་ཟེར་ལབ་དུས། ཆོས་ཞུ་ཚད་གང་ག་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་ཆགས་ཀྱི་ཡོད་རེད་པས་ཟེར་ན་ད་དེ་ལ། ཡང་ཕྱག་དཔེ་ཁག་དེ་ཚོ་ནང་ནས་ད་དེ་ཅིག་གསུངས་འདུག་སྡོམ་གསུམ་བསླབ་བྱ་དང་དེ་ཚོ་ཁ་ཐུག་ལ། ཨ་ནི་རྗེ་རིན་པོ་ཆེ་གིས་ཡང་གསུངས་རེད། དེ་ག་རེ་ཟེར་ན་ཕན་ཚུན་བླ་མ་དང་སློབ་མའི་འདུ་ཤེས་ཡོད་པའི་ཐོག་ནས་ཨ་ནི་ཆོས་ཚིགས་སུ་བཅད་པ་ཡིན་ཅེས་བཤད་སོང་ན་དེ་བླ་མ་ཆགས་ཀྱི་ཡོད་ས་རེད། དེ་ཕན་ཚུན་བླ་སློབ་ཀྱི་འདུ་ཤེས་འདྲ་བོ་མེད་ནས་ཡང་གྲོགས་པོའི་ཐོག་ནས་ཕར་ཆོས་གྲོགས་འདྲ་བོ་འདུ་ཤེས་བཞག་ནས་ཕར་ཚུར་ལག་ལེན་བཏང་བསྡད་ཡ་ད་དེ་འདྲའི་དཔེར་ན་སོ་སོ་གི་འཛིན་གྲྭ་གཅིག་པ་དེ་ཚོ་ད་ལོ་མང་གི་རིང་ལ་དཔེ་ཆོས་ཀྱི་གྲོགས་པོ་རེད་བ། བདག་ལ་ཕན་པར་འདོད་པའི་གྲོགས་པོ་གང་། བཟང་པོ་སྤྱོད་པ་རབ་ཏུ་སྟོན་བགྱིད་པ། དེ་དག་ཏུ་ཡང་རྟག་ཏུ་འཕྲད་པར་ཤོག་ཟེར་ནས། བླ་མ་དང་ཆོས་གྲོགས་གཉིས་དེ་ཁ་ཁ་ཁ་འདྲ་བོ་ཅིག་བཞག་འོང་འདུག་བ། དེ་བྱས་དུས་ཆོས་གྲོགས་ལ་ད་སོ་སོ་དཔེ་ཆོས་ཀྱི་གྲོགས་པོ་བཟང་པོ་གི་འདུ་ཤེས་མ་གཏོགས་ཅིག་གི། ད་སོ་སོ་འདི་ཕྱི་ལམ་སྟོན་བྱེད་མཁན་གྱི་བླ་མ་ཡིན་བསམ་པ་འདྲ་བོ་ཅིག་ཡོད་མ་རེད་བ། དེ་ཡིན་དུས་སོ་སོའི་བླ་མ་ག་འདྲ་ཆགས་དགོས་ཟེར་ན། ད་སོ་སོ་ལ་འདི་ཕྱི་ལམ་ཆ་ཚང་སྟོན་མཁན་གྱི་ཨོ་ད་བྱེད་པ་པོ་འདི་ཡིན། ངའི་སྐྱབས་འདི་ཡིན་བསམ་པ་ཅིག་ཨ་ནི་བླ་མ་དེ་གིས་ཡང་ད་ཨ་ནི་གང་ཟག་ད་འདི་སློབ་མ་དེ་ཉིད་ལ་དམིགས་ནས་ད་ངས་འདི་ཕྱི་ལམ་ཆ་ཚང་ངས་སྟོན་དགོས་ཀྱི་ཡོད་བསམ་པ་བྱས་ནས་ཐུགས་ཀྱི་ཐུགས་ཁུར་འདྲ་བོ་དེ་བཞེས་ནས་ཨོ་དེ་འདྲ་བྱས་ནས་ཕན་ཚུན་བླ་སློབ་ཀྱི་འདུ་ཤེས་ཡོད་དགོས་ཀྱི་ཡོད་རེད། ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་ཆགས་པ་ལ། ཨོ་དེ་འདྲ་ཅིག་རེད་ཟེར་ཞུ་གི་ཡོད། དེ་ནས་ཡིན་ན་ཡང་ད་དེ་ལ་སྤྱིར་བཏང་འགྲོ་སྟངས་དེ་རེད། དེ་ཡིན་ན་ཡང་ལག་ལེན་དོན་དག་བཟུང་མཁན་དེ་ཚོ་གིས་ཡང་ཅིག་དཔེར་ན་གྲྭ་ས་ལ་ལ་ལོ་དགེ་རྒན་ཟེར་ཡ་འདྲ་བོ་དེ་འདྲ་ཡོང་གི་འདུག་བ། ད་སོ་སོ་ཤེས་རིག་གཏོང་མཁན་དགེ་རྒན་དེ་འདྲ་བ་དེ་ཚོ་ལ་ཡང་བླ་མ་བརྩིས་ན་ཡང་དེ་འདྲ་འདུག་ཨོ་དེ་ཚོ་ཡང་དཔེ་ཡ་རབས་ཀྱི་སྤྱོད་པ་རེད་དྲན་གྱི་འདུག་རེད་བ། ཨོ་འདུག་སེ་རེད་ལ། དེ་ནས་སོ་སོ་སློབ་དཔོན་དེ་ལ་ནི་བླ་མ་བརྩི་དགོས་རེད་པས་ཟེར་དེ་ཡང་དེ་ངས་གཅིག་པ་རེད་ད། སྤྱིར་བཏང་བྱས་ན་འོ་ལགས་སོ་སློབ་ཀྱི་སློབ་དཔོན་དེ་ཚོ་ཡང་སོ་སོ་ལ་བཀའ་དྲིན་ཆེན་པོ་ཞེ་པོ་ཅིག་བརྩི་དགོས་རེད། ཡིན་ནའང་ད་དེ་ཚོ་བླ་མའི་གྲངས་ད་ཨ་ནི་བརྩི་ནའང་འགྲིག་བསྡད་པ་རེད། དེ་གལ་སྲིད་མ་བརྩི་ན་ཡང་སྐྱོན་ཡོད་ཀྱི་མ་རེད། ཡིན་ན་དེ་ལ་གསོལ་བ་འདེབས་ཡ་དང་ཨ་ནི་ཅིག་དག་སྣང་སྦྱོང་ཡ་དང་། བཀའ་དྲིན་དྲན་དགོས་ཡ་དེ་ཚོ་ཡོད་ས་རེད་ཟེར། དཔེར་ན་ག་རེ་ཟེར་ན་སྒྲུབ་ཁང་དགེ་ལེགས་རྒྱ་མཚོ་གིས་དེ་ནས་ལམ་རིམ་གྱི་རྟོགས་པ་ག་ཚོད་སྒོམ་ན་ཡང་འདི་ལམ་རིམ་ག་ཚོད་སྒོམ་ན་རྟོགས་པ་སྐྱེ་ཁག་པོ་འདྲ་བོ་ཅིག་བྱས་ཆགས་ནས་བཤེས་གཉེན་བསྟེན་ཚུལ་ལ་ནི། ཨ་ནི་གཞུང་བོ་དེ་ལ་ག་རེ་ཟེར་ན་བླ་མ་དེ་ལ་ཡར་ཞུས་ད་ག་འདྲ་རེད་ཟེར་ལབ་དུས་ནི་ཁྱོད་རང་གི་ ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་ཟེར་དགོས་རེད། ད་བླ་མ་དེ་འདྲ་ཅིག་ད་ཆོས་འབྲེལ་དངོས་ཐོབ་རེད་ཅེས་གསུངས་མི་འདུག་ཁྱོད་རང་གི་བླ་མ་ཅིག་ཚོགས་ཞིང་ནང་ལ་དགོས་ཡ་ལྷག་འགྲོ་མ་རེད་པས་ཟེར་གསུངས་རེད་ཟེར། ཨ་ནི་ད་དེ་ཡང་བསྐྱར་ཁོ་རང་གི་བསམ་བློ་གཏོང་དེ་བྱེད་དུས་ནི། ཁོང་ལ་ཆུང་ཆུང་སྒང་ལ་དེ་ནི་ཀ་ཁ་ལབ་ཡ་དང་ཨ་ནི་ཅིག་ཁ་བརྡ་ལབ་ཡ་ཆོས་ཀྱི་ཐོག་ལ་བཀའ་དྲིན་ཆེན་པོ་སྐྱོང་མཁན་གྱི། ཨ་ནི་བཙུན་ལོ་ད་གྲྭ་པ་ལོ་སྐྱ་སར་བབས་རྒྱུ་དེ་འདྲ་བྱས་ཡོད་ས་རེད་བ། ཕ་ཡུལ་ལ་འོ་དེ་ལྷག་དེ་བཞག་འོ་དེ་ཡར་ཞུས་པ་ཡིན་པ་རེད། འོ་དེ་ཞུས་དུས་འོ་ད་དེ་ཚོགས་ཞིང་གི་གཙོ་བོ་བྱས་ནས་ཡར་སྒོམ་ཤོག་གསུངས། འོ་འདུག་སེ་བྱས་ནས་དེ་ཚོགས་ཞིང་གཙོ་བོ་བྱས་ནས་བསྒོམས་ནས་ནི་ལམ་སང་ནས་རྟོགས་པ་སྐྱེ་བའི་འོ་ལོ་རྒྱུས་འདྲ་བ་དེ་འདྲ་ཡང་གསུང་ཡ་འདུག་བ། དེ་ཡིན་དུས་རྦད་དེ་ཁོ་ར་ད་དེ་ཚོ་གི་ག་རེ་གོ་དགོས་རེད་ཟེར་ན། སློབ་དཔོན་ཡིན་ཕྱིན་གང་ག་ཨ་ནི་ཅིག་བླ་མ་བྱེད་དགོས་ངེས་པ་རང་ད་གས་གསུང་གི་ཡོད་མ་རེད། དེ་ཡང་ཡིན་ན་ང་ཚོ་སྤྱི་ཚོགས་ཀྱི་ནང་ལོགས་ལ་ཅིག་ཡི་གེ་བསླབ་མཁན་དེ་ཚོ་གོ་ད་སྣང་མེད་འདྲ་བོ་ཅིག་བཏང་ཡག་གི་ཨ་ནི་ལུགས་སྲོལ་འདྲ་བོ་ཅིག་འདུག་བ། འོ་དེ་ཚོ་གི་ཅིག་ད་ལོག་རྟོག་འདྲ་བོ་དེ་བཀག་འོང་དགོས་རེད། དེ་ཚོ་ལ་སེམས་ཐག་ཉེ་བོ་བྱེད་དགོས་ཡ་དེ་གཙོ་བོ་ད་དེ་འདྲ་ཅིག་ཡིན་མིན་འགྲོ་ཟེར་བ་དེ་འདྲ་ཞུ་ཡ་ཡིན། ད་གཙོ་བོ་ཆོས་ཀྱི་ཐོག་ནས་ནི་ཞུས་པ་ཡིན་ན། ད་དམ་པའི་ཆོས་ཀྱི་ནང་ནས་དངོས་གནས་དགེ་བཤེས་པོ་ཏོ་བས་གསུངས་ནས། དངོས་ལ་མ་ཡིན་རང་ལ་རག་ལས་ཟེར། འཇམ་དབྱངས་སྤྱན་རས་གཟིགས་དབང་དངོས་སུ་བྱོན། དེ་ཡི་དོན་དུ་ཅི་ཡང་མི་ཐུབ་ཟེར་ནས། ད་སོ་སོ་གི་འདུ་ཤེས་བཞག་མ་བཞག་ཅིག་རེད་བ། འོ་སོ་སོ་ལ་དངོས་གནས་རྩ་བའི་བླ་མ། བླ་མ་དེ་ནི་དཔེ་མཆོག་གི་སྤྲུལ་སྐུ་ལྟ་བུ་རྒྱལ་བ་ཤཱཀྱ་ཐུབ་པ་ལྟ་བུ་ཅིག་འཁྲིས་ལ་འཕྲད་དེ་ཡོད་ན་ཡང་དེ་ལ་འདུ་ཤེས་མེད་ཟེར་ཙང་ན་དེ་ཕན་ཐོགས་མ་རེད། གང་བྱས་པ་གང་ག་ཟོག་པོ་མཐོང་གི་འདུག་བ། དཔེར་ན་ག་རེ་ཟེར་ན། དགེ་སློང་ལེགས་སྐྱེས་དང་ལེགས་དགའ་ལ་སོགས་པ་གིས་སྟོན་པ་བཅོམ་ལྡན་འདས་ལ་དཔེ་ད་དཔེ་མ་བའི་བྱེད་མཁན་རང་མཐོང་བསྡད་པ་མ་གཏོགས་ཅིག་གི་ཡོང་ཡ་མི་འདུག་བ། དེ་ལྟར་ད་སོ་སོའི་ངོས་ནས་འོ་ལགས་སོ་དེ་མཐོང་སྣང་ཡག་པོ་ཅིག་བཤེས་གཉེན་གྱི་འདུ་ཤེས་བཞག་དགོས་ཡ་དེ་ད་དཔེ་མི་སྲིད་པ་གལ་ཆེན་པོ་ཆགས་ཀྱི་འདུག་བ། འོ་ད་དེ་རེད་བ། གཙོ་བོ་འདུ་ཤེས་དེ་གལ་ཆེ་བ་རེད། འདུ་ཤེས་དེ་ཡག་པོ་ཅིག་མེད་སོང་ཙང་ན་རེད་བ། ཨ་ནི་གནས་སྐབས་ལ་ཡང་ཆོས་ཞུས་ནས་ཞི་བའི་ཅིག་དཔེ་ཁ་གདངས་མིག་བགྲད་བྱས་དད་པ་བྱེད་མདོག་ཅིག་མིག་ཆུ་བཏང་སྟེ་བྱས་པ་ཡིན་ན་རྒྱུན་དུ་འདུ་ཤེས་དེ་མེད་སོང་ཙང་ན་ཨ་ནི་བླ་མ་བསླབ་པ་འདྲ་བ་ལ་གདམས་ངག་བརླག་ཚིག་འདྲ་བ་ཟེར་བཀའ་གདམས་གོང་མ་དེ་ཚོ་གིས་དེ་གསུངས་པ་རེད། ད་དེ་དཔེ་མི་སྲིད་པ་དཔེ་དེ་དངོས་གནས་ང་ཚོ་བོད་ཀྱི་སྤྱི་ཚོགས་ནང་དུས་ད་ལྟ་ཡིན་ན་ཡོད་བསྡད་པ་ཅིག་རེད། བླ་མ་བསླབ་པ་འདྲ་བ་ལ་གདམས་ངག་བརླག་ཚིག་འདྲ་བ་ཟེར་དཔེ་དགེ་བཤེས་པོ་ཏོ་བས་གསུངས་ཡོད་རེད་བ། ད་དེ་དངོས་གནས་རེད། ག་རེ་ཟེར་ན་གདམས་ངག་ཞུ་དགོས་ཡ་དེ་ཚོ་ཆ་ཚང་ཅིག་ཞུས། བླ་མ་དེ་ལ། ཨ་ནི་གཞུག་གུ་བླ་མ་ལ་དད་པ་དག་སྣང་དང་ཅི་འབྲེལ་བ་འདྲ་བ་ཅི་ཡང་མ་བྱས་རྦད་དེ་སྣང་མེད་བྱས་ནས་གཡུག་བཞག་རེད་བ། འོ་ད་དེ་དཔེ་མ་རབས་ཐ་ཤལ་ཞེ་པོ་ཅིག་བརྩི་གི་ཡོད་རེད། ང་རང་ཚོ་སེམས་ཅན་བསླབ་པ་ལ། ང་རང་ཚོ་ལ་དགོས་ཡ་དེ་ཁོ་རང་བརླག་ཚིག་དེ་རེད་བ། ཨ་ནི་བརླག་ཚིག་དེ་ག་ལེ་ག་ལེ་ཚུར་བཏོན་ནས་བཀོག་ཡང་ན་དེ་ནས་ཚུར་ག་རེ་ལེན་དགོས་ན་ལེན་ཐབས་འདྲ་བོ་བྱས་ནས། བརླག་ཚིག་དེ་རག་སོང་ན་བསླབ་པ་ཁོ་རང་ཤི་ན་ཤི་གསོན་ན་གསོན། ག་རེ་བྱས་ན་བྱས་ཟེར་ན་ག་སྐད་ཅིག་བརྩི་གི་མ་རེད་བ། འོ་ད་དེ་ནང་བཞིན་བྱས་ནས་དེ་ནས་གདམས་ངག་ལེན་དགོས་ཡ་ཞུ། ཆོས་ཞུ་དགོས་ཡ་དེ་ཚོ་ཞུ། འོ་དེ་བྱས་ནས་ནི་ཁོ་བླ་མ་ལ་རྦད་དེ་ཁོ་རང་དག་སྣང་དང་ཅིག་འདུ་ཤེས་ག་ཡང་མེད་པ། གཡུག་རྐྱང་གཡུག་བྱས་ན་འོ་ད་དེ་ཆོས་དེ་གི་ཕན་ཐོགས་མ་རེད། འོ་ད་དེ་དཔེ་དངོས་གནས་དེ་ནི་བཤེས་གཉེན་བསྟེན་ཚུལ་གྱི་ད། འོ་ལགས་སོ་ལོག་ཕྱོགས་སྡུག་ཤོས་ཅིག་བརྩི་གི་ཡོད་རེད། འོ་དེ་འདྲའི་གནང་རྒྱུ་མི་འདུག་ད་ང་ཚོ་གཙོ་བོ་དེ་འདྲས་མ་ཡོང་བ་གི་སྨོན་ལམ་རྒྱག་དགོས་རེད། འོ་བསམ་བློ་ཅིག་ག་རེ་ན་འདུ་ཤེས་འཛིན་སྟངས་དེ་ཡག་པོ་ཅིག་དགོས་རེད་བ། ཡང་རིགས་ཁ་ཤས་ཀྱིས་དེ་འདྲ་ཡོང་གི་རེད་ཟེར། ཡང་བཤེས་གཉེན་བསྟེན་ཚུལ་ཁ་ཐོག་ལ། སྔོན་མ་སྔོན་མ་དེ་བ་ལ་ཡིན་ན་དད་པ་ཆེ་མདོག་ཁ་པོ་འདྲ་བྱས་ནས་ནི་གདམས་ངག་དེ་ཚོ་ཞུས། དེ་བྱས་ཨ་ནི་གཞུག་གུ་དེ་ལ་ནི་ཡང་དེ་དགེ་བའི་བཤེས་གཉེན་དེ་སོ་སོའི་བླ་མ་མིན་མདོག་མདོག་འདྲ་བོ་བྱས། འོ་དེ་འདྲའི་འདྲ་བོ་བྱས་ནས་ནི་རྒྱུན་ཐག་རིང་པོ་ཅིག་བསྡད། ཡང་དེ་ནས་མར་ཞུས་པའི་གདམས་པ་དེ་ཚོ་ཡང་ཁོ་རང་གི་སློབ་མ་གཞན་དག་ལ་ཕར་གནང་དུས། འོ་ངའི་བླ་མ་དེ་སྐུ་མདུན་ནས་ཐོབ་པ་ཡིན། དེ་འདྲའི་ལབ་ནས་ཡང་གདམས་ངག་དེ་ལ་བེད་སྤྱོད་དེ་གཏོང་། འོ་ཡང་བླ་མ་དེ་ལ་ཞེ་དྲག་མ་བཙལ་གྱི་བླ་མ་དངོས་སུ་མིན་མདོག་མདོག་བྱས་ཏེ། འོ་དེ་འདྲས་ཡོང་དགོས་རེད་ཟེར། འོ་དེ་ཚོ་ཐམས་ཅད་ཉན་མ་རེད་ཟེར། འོ་དུ་གསུངས་འདུག་ད་དེ་ཡིན་དུས་ང་རང་ཚོ་ད་བླ་མ་བསྟེན་ཚུལ་ཟེར་ཡ་དེ། འོ་ལགས་སོ། ད་གི་ཅིག་ཁེ་ཉེན་ཆེན་པོ་འདྲ་བོ་ཅིག་རེད་འདུག་ད་ཞིག་ཡག་པོ་ཅིག་བསམ་བློ་གཏོང་ན་ད། ཇི་ལྟར་ད་དེ་ཨ་ནི་བསམ་བློ་གཏོང་ན་ང་ཚོ་ཡག་པོ་ཅིག་གནང་དགོས་ཡ་དེ་དཔེ་གལ་ཆེན་པོ་རེད། རྗེ་རིན་པོ་ཆེ་གིས་ཡང་། འཇིག་རྟེན་འཇིག་རྟེན་འདས་པའི་དགེ་ལེགས་ཀྱི། ཡོན་ཏན་ཀུན་གྱི་རྩ་བ་དྲིན་ཅན་རྗེ། ཡིད་ལ་དྲན་པ་ཙམ་གྱིས་དུས་ཀུན་ཏུ། མོས་གུས་རྩོལ་མེད་སྐྱེ་བར་བྱིན་གྱིས་རློབས། ཟེར། བཤེས་གཉེན་བསྟེན་ཚུལ་གྱི་རྟོགས་པ། སོ་སོའི་རྒྱུད་ལ་སྐྱེ་བའི་ཚད་འདྲ་བ་དེ་དེ་བཞག་འདུག་བ། སོ་སོ་བླ་མའམ་དགེ་བའི་བཤེས་གཉེན་ག་རེ་ཡིན་ན་དེ་ཡིད་ལ་དྲན་པ་ཙམ་གྱིས་མོས་པ་དང་གུས་པ་རྩོལ་བ་མེད་པ་སྐྱེ་ཐུབ་མཁན་ཅིག་ཆགས་དགོས་ཀྱི་རེད་ཟེར། འོ་དེ་སོང་ཙང་བཤེས་གཉེན་བསྟེན་ཚུལ་གྱི་རྟོགས་པ་དེ་དེ་འདྲ་ཅིག་སྐྱེ་དགོས་ཀྱི་རེད་བ། ད་དེའི་འོག་ལ་ནི་ཆོས་གྲོགས་དེ་འདུག་བ། འདོད་ཆུང་ཆོག་ཤེས་ཞི་ཞིང་དུལ་བ་ནི། སྙིང་ནས་ཐར་པ་དོན་གཉེར་གསང་བོར་སྨྲ། བག་ཡོད་ལག་བསྒྱུར་གྲོགས་མཆོག་བསྟེན་བྱེད་པའི། དག་སྣང་ཕྱོགས་མེད་སྐྱེ་བར་བྱིན་གྱིས་རློབས། ད་ཆོས་ཀྱི་གྲོགས་པོ་དེ་བ་དེ་འདྲ་ཅིག་དགོས་ཀྱི་ཡོད་རེད་བ། ཆོས་ཀྱི་གྲོགས་པོ་ཟེར་མཁན་དེ་སོ་སོ་དངོས་གནས་སྒོ་གསུམ་བག་ཡོད་ལ་འཇོག་ཐུབ་མཁན་ཅིག་དགོས་ཀྱི་རེད་བ། དེ་ལ་ཡང་དག་སྣང་ཡག་པོ་སྦྱོང་དགོས་རེད། འོ་ད་དེ་འཛིན་གྲྭ་གཅིག་པ་དེ་ཚོ་རེད་བ། སོ་སོ་བཀའ་དྲིན་ཆེ་ཤོས་གཅིག་འཛིན་གྲྭ་གཅིག་པ་དེ་ཆགས་ཀྱི་ཡོད་རེད། དངོས་གནས་དྲང་གནས་རེད་ད། འོ་ཡ་སོ་ད་ངས་དེ་འདྲ་ཅིག་མང་པོ་འདྲ་ཆགས་རུང་ཟེར། ད་དགོངས་དག་དགོངས་དག་ལགས་སོ། ནི་ད་རྒན་རྣམ་པ་འགས་ནི་དྲི་བ་དེ་ཚོ་ལ་ཅིག་ལན་ཅིག་ཕུལ་བའི་སྐད་ཆ་ཡིན་ཡང་དྲི་བ་གི་ཟུར་ཁ་ཤས་ལྷག་ཡོད་ན་མི་ཤེས་ནི་དགོངས་དག་ཞུ་ཡིན། ཨོ་བཀྲ་ཤིས་བདེ་ལེགས། ད་ཡང་བསྐྱར་ཕྱོགས་སུ་ཅིག་ཞུ་ཆོག་པ་ཞིག་ད་རྒན་ལགས་གཅིག་གིས་ད་ལྟ་དེ་བཀའ་འདྲི་ཞིག་གནང་དོན་ངས་དེ་ཨོ་ལན་ཕུལ་ཡ་བྱུང་མི་འདུག་ད་འདི་འདྲའི་ཅིག་དྲ་ལམ་གྱི་ཐོག་ནས་རེད་བ། ད་དངོས་སུ་ཨོ་ལགས་སོ་བླ་མ་དེ་དང་མ་འཕྲད་པ་བྱས་ནས་ཆོས་བཤད་མཁན་དེ་དང་མ་འཕྲད་པ་དྲ་ལམ་ཐོག་ནས་ཕར་ཚུར་ཨོ་ལགས་སོ་དེ་འདྲའི་ཆོས་བཤད་ཡ་དེ་གས་ནི་ད་ཅིག་ཁྲིད་དང་ལུང་དེ་ཚོ་ཐོབ་གི་རེད་པས། དབང་ཐོབ་གི་རེད་པས་ཟེར། ད་དེ་དེང་སང་དྲི་བ་དཔེ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་བ། ད་འདི་ང་རང་ཚོ་ཨ་ནེ་བླ་མ་ཐུགས་རྗེ་ཅན་ཐུགས་རྗེ་བདག་ཉིད་ཀྱིས་འོ་ཐོབ་གི་རེད་གསུངས་ནས་བཀའ་གནང་གི་ཡོད་རེད། འོ་ད་དེ་ལ་རིགས་འགྲེ་བཏང་ནས་མི་མང་པོ་ཅིག་གིས་ནི་ཐོབ་ཀྱི་ཡོད་ཤག་འདྲ་བོ་བྱེད་བསྡད་མཁན་མང་པོ་འདུག་བ། ཡིན་ན་ད་དེ་ཚོ་སྐོར་ལ་ང་ཚོ་ཚོ་ཏོག་ཙམ་ཅིག་དོ་སྣང་བྱེད་ཡ་གལ་ཆེན་པོ་འདུག་ག་རེ་ཟེར་ན། འདུལ་བའི་ནང་ལ་ད་ཁྲིམས་ཀྱི་སྒོ་ནས་བསྙེན་པར་རྫོགས་པ་ཅིག་ཡོད་རེད། ཡོད་ཡ་ད། ཡིན་ནའང་འདུལ་བའི་ནང་ནས་ཁྲིམས་ཀྱི་སྒོ་ནས་བསྙེན་པར་རྫོགས་པ་དེ་ལ་ཁྱད་ཆོས་གསུམ་ཚང་དགོས་རེད་བ། གནང་ཡུལ་མཁན་སློབ་དྲུང་དུ་འདུ་མི་རུང་། འདུ་མི་ནུས། དེ་ལྟར་མཁན་སློབ་ཀྱིས་ཤེས། རྟེན་དེ་ལ་མཐོང་ལམ་ཐོབ་ནུས། ཁྱད་ཆོས་གསུམ་ཚང་ངོ་ཟེར། གནང་ཡུལ་དེ་སྡོམ་པ་ཡིན་ན་འདྲ་ཆོས་ཡིན་ན་འདྲ། འོ་ལགས་སོ། ཆོས་གནང་ས་གི་ཡུལ་དེ་མཁན་པོ་སློབ་དཔོན་དེ་གི་དྲུང་དུ་ཚུར་ཡོང་ཐུབ་ཀྱི་མེད་པ་ཅིག་ཁོ་རང་ཕ་གི་དཀའ་ངལ་ཅིག་ཡོད་པ་བྱས། དེའི་གནས་ཚུལ་དེ་གང་མཁན་སློབ་ཀྱིས་ཤེས་པ་བྱས། ཨ་ནི་ཕ་གི་ལ་ཕར་ཆོས་བཤད་པ་ཡིན་ན་ཚེ་དེ་ལ་མཐོང་ལམ་ཐོབ་ཡ་ཅིག་གི་དགོས་པ་འདུག་ན་དེ་ནས་གོ་ཆོད་ཀྱི་རེད་གསུངས་འདུག་བ། དེ་མ་གཏོགས་ཐར་པ་ཆེན་པོའི་དགེ་རྩ་ཨ་ནི་ཅིག་འོ་ལགས་སོ་བག་ཆགས་བཞག་པ་ཙམ་གྱིས་ཏག་ཏག་ཡོང་གི་མེད་ཡིན་ས་རེད། འོ་དེ་ཡིན་དུས་ག་ལ་ང་རང་ཚོ་ད་ལྟ་ད་ཅིག་གཞན་མཁན་སློབ་དྲུང་དུ་འདུ་མི་ནུས་པ་དང་ཨ་ནི་དེ་དག་མཁན་སློབ་ཀྱིས་ཤེས་པ་ཟེར་ཡ་དེ་ཚོ་ད་ཚང་དགོས་རེད་དེ། ད་ཚེ་འདི་ལ་མཐོང་ལམ་ཐོབ་དགོས་ཟེར་ན་ད་དེང་སང་མཐོང་ལམ་ཐོབ་མཁན་དཔེ་ཉུང་ཉུང་ཡིན་གྱི་རེད། དཀའ་ལས་ཁག་པོ་ཡིན་གྱི་རེད། ད་དེ་དག་མ་བྱུང་ན་ཡང་མ་མཐའ་ཡིན་གྱི་ད་ཚེ་དེ་ལ་ཚོགས་ལམ་ཐོབ་དགོས་ཀྱི་རེད་དྲན་གྱི་འདུག་འོ་ད་ལམ་རིམ་འདྲ་བོ་ཅིག་བཤད་པ་ཡིན་ན་ག་རེ་ཟེར་ན་ཚེ་དེ་ལ་འོ་ལགས་སོ་བྱུང་ན་ལམ་རིམ་ག་རེ་ཟེར་ཚོགས་ལམ་ཐེག་ཆེན་ཚོགས་ལམ་དེ་དག་མ་བྱུང་ན་ཡང་ཨ་ནི་ལམ་རིམ་གྱི་རྟོགས་པ་ཅིག་སྐྱེ་དགོས་ཀྱི་རེད་ཟེར། ད་རྩོལ་བཅས་རྩོལ་མེད་ཀྱི་མྱོང་བ་ག་རེ་བྱས་ན་དེ་ཆ་ཚང་ཅིག་སྐྱེ་ཐུབ་མཁན་ཅིག་བྱུང་སོང་ན་ཨ་ནི་གཞི་ནས་སོ་སོ་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་ཆགས་ཀྱི་རེད་དྲན་གྱི་འདུག་འོ་སྦྱངས་ནས་ཡོང་མཁན་དེ་ལ་ཀླ་ཀློ་གི་འདུ་ཤེས་ཡང་ཡོད། དེ་དུས་ལ་ཨ་ནི་སོ་སོ་དེ་འདྲའི་ཅིག་ཆགས་སོང་ན་ལམ་རིམ་གྱི་རྟོགས་པ་དེ་ཚོ་ཅིག་སྐྱེ་འོ་འདུག་སེ་བྱས་སོང་ན་ཨ་ནི་གཞི་ནས་བླ་མ་ཆགས་ཀྱི་རེད་དྲན་གྱི་འདུག་མ་གཏོགས་ད་དེ་ག་སེ་ཆགས་ཀྱི་མ་རེད། དེ་ནས་བླ་མ་ཐུགས་རྗེ་ཅན་འཕགས་མཆོག་འཇིག་རྟེན་མགོན་པོ་ཨ་ནི་སྐྱབས་ཀྱི་དམ་པ་ཁོང་རྣམ་པ་འདྲ་བོ་ཅིག་ཡིན་ན་ང་ཚོ་དེ་ཚེ་སྡོད་ཡ་ཡོད་མ་རེད་བ། དེ་ཚོ་ག་རེ་ཟེར་ན་ཏེ་ལོ་པ་དང་ནཱ་རོ་པ་དང་ར་ལོ་ཙཱ་བ་དང་འོ་བླ་མ་བྷ་རོ་དེ་ཚོ་གིས་དེ་ནས་ག་རེ་ས་དང་རྡོ་ལ་ཡང་དབང་གནང་ཐུབ་ཀྱི་ཡོད་རེད། འོ་ས་རྡོ་ལ་ཡང་ཡེ་ཤེས་ཕེབས་ཐུབ་གསུང་གི་ཡོད་རེད། གྲུབ་ཆེན་དེ་ཚོ་གིས། འོ་དེ་ཚོ་ང་ཚོ་ཚེ་བཟུང་ཡ་ཡོད་མ་རེད། ད་དེ་ཚོ་ང་ཚོ་ཚེ་བཟུང་ཡ་ཡོད་མ་རེད། འོ་དེང་སང་ཡང་དེ་འདྲ་གི་ཅིག་ཚེ་འདྲ་བོ་བཟུང་ནས་སོ་སོ་འདྲ་འདྲ་ཡིན་མདོག་འདྲ་བོ་བཞག་ནས། འོ་ལགས་སོ། ཁ་ཤས་ཀྱིས་དྲ་ཐོག་ཁོ་རང་ནས་གདམས་པ་གནང་བསྡད་མཁན་བསྙེན་རྫོགས་སྒྲུབ་བསྡད་མཁན་དེ་འདྲ་འདུག་ཟེར་གྱི་འདུག་དེ་ཚོ་དངོས་གནས་བསྟན་པ་ལྷད་སྐྱེལ་བྱེད་ཡག་གི་ཉེན་ཁ་ཡོད་རེད། འཕགས་མཆོག་ཕྱག་ན་པདྨོ་ལྟ་བུ་ཡིན་ན་ད་མི་སྲིད་རེད་གོ། བྱིན་རླབས་ལ་འབྱུང་རིན་ཐང་མི་མངའ་བ་རེད། འཕགས་པ་ཐུགས་རྗེ་ཆེན་པོ་ལ། འོ་ཡ། དེ་འདྲ་རེད། འོ་དེ་ཚོ་ང་ཚོ་ཡང་ཅིག་ག་རེ་ཟེར་ན། འོ་ད་འཇིག་རྟེན་ཁ་དཔེ་ལ་ཡོད་པ་ནང་བཞིན་རྒྱུག་པ་ལེབ་རྡུང་བྱེད་ཟེར་བ་དེ་བྱས་བསྡད་ན་ཨ་ནི། མ་འོངས་པ་ལ་ཡང་ཏོག་ཙམ་རེག་གི་མ་རེད་དྲན་གྱི་འདུག་དེ་ཚོའི་ཐོག་ལ་ང་ཚོ་ལ་སེམས་ཁྲལ་འདྲ་བོ་སླེབས་ཡོང་འདུག་འོ་དེ་འདྲ་རེད། དེ་འདྲ་རེད། ད་ཁོ། དེ་བྱེད་ཐུབ་མཁན་ཅིག་གི་ཁྱད་ཆོས་ཚང་མཁན་ཅིག་དེ་ཏག་ཏག་འགྲིག་གི་རེད། དེ་དཀོན་མཆོག་གོང་འཕེལ་རེད་ཟེར་ད་ཞུ་ཡ་ཡོད་པ་དེ་འདྲ་ག་རེ་ཟེར་ན། དེ་འདྲ་གི་ཁྱད་ཆོས་ཚང་བསྡད་མཁན་དེ་གི་ཡིན་གཅིག་མིན་གཉིས་དེ་ལག་ལེན་བསྟར་དགོས་ཀྱི་ཡོད་རེད། མ་བསྟར་ན་ཡང་ཁོ་འོ་ལགས་སོ་ཉེས་པ་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་ཡིན་གཅིག་མིན་གཉིས་དེ་ཕྱག་ལེན་མཛད་དགོས་ཀྱི་རེད། ཁྱད་ཆོས་དེ་ཚང་སོང་ན་འོ་རླབས་ཆེ་གི་ཡོད་རེད། ད་དེ་ཁག་ཁག་རེད། འོ་ལགས་སོ་ལགས་སོ། དེ་འདྲ་ཡིན། ཨོ་བཀྲ་ཤིས་བདེ་ལེགས། ཨོ་དགེ་བཤེས་ལགས། ད་དེ་དག་སྤྱི་དང་ད་བློ་སྣ་ཆོས་ལ་བསྒྱུར་བ་དང་བློ་ཆོས་ཕྱོགས་སུ་བསྒྱུར་ཡ་དང་ནི་ཆོས་ཀྱི་བག་ཆགས་བཞག་ཡ་དེ་འདྲའི་ཆེད་དུ་ཡིན་ན་ད་འགྲིག་དེ་འགྲིག་དེ་ད་གནད་འགག་ཟེར་རྒྱུ་མ་རེད། ད་ང་ཚོ་ད་ཅི་ངས་ད་ལྟ་ད་ཅི་ཞུ་བསྡད་ཡ་དེ་ཚོ་ད་ཅི་ལུང་རྒྱུན་ཁྲིད་རྒྱུན་ཟེར་ཡ་དང་ནི་དབང་རྒྱུན་ཟེར་ཡ་ལ་དོན་དུ་ད་བསྙེན་རྫོགས་ཀྱི་སྡོམ་པ་དེ་ཚོ། འོ་སྡོམ་པ་གནང་སྟེ་འོ་དེ་ཚོ་ལ་དེ་ནས་བསམ་བློ་གཏོང་ནས་ཞུ་བ་རེད་བ། འོ་གཞན་ལ་འགྲིག་རེད་ལ་འགྲིག་དེ་འགྲིག།